བོད་ལྗོངས་མི་དམངས་ཀུན་ཁྱབ་རླུང་འཕྲིན་ལས་ཁུངས་ཡིན། རླུང་འཕྲིན་བརྩམས་སྒྲུང་མུ་འབྲེལ་སྐལ་བཟང་མགྲིན་དབྱངས་ལེ་ཚན། གསན་མཁན་རྣམ་པ་ཚོ་སྐུ་ཁམས་བཟང་། དེ་རིང་གི་ལེ་ཚན་ནང་བཀྲ་ཤིས་དཔལ་ལྡན་ལགས་ཀྱིས་བརྩམས་པའི་སྒྲུང་གཏམ། ཕལ་པའི་ཁྱིམ་ཚང་གི་སྐྱིད་སྡུག་ཅེས་པའི་ཞུ་འཕྲོ་རྣམས་ཞུ་གི་ཡིན། ལེ་ཚན་གོང་མའི་ནང་མི་རྣམས་འཛོམས་ནས་བསྐང་གསོ་གཏོང་བ་དང་། དགའ་སྤྲོའི་དཔལ་ལ་རོལ་བའི་སྐོར་ཞུས་པ་ཡིན། དེ་རིང་དེའི་ཞུ་འཕྲོ་རྣམས་མུ་མཐུད་ནས་གསན་རོགས་གནང་། དེ་ནས་ཁོང་ཚོས་ཕར་ཚུར་ལྟ་སྐབས་མི་ཞིག་གིས་གློ་བུར་དུ་སྐུ་རྟེན་གྱི་ཕྱོགས་སུ་ལངས་ཤིང་། དངངས་སྐྲག་ཆེ་བའི་སྐད་ཅོར་བརྒྱབ་པས། མི་བརྒྱ་ཕྲག་མང་པོ་དུས་གཅིག་ཏུ་སྐུ་རྟེན་གྱི་ཕྱོགས་སུ་ལྟ་དུས། བསྐང་གསོ་གཏོང་མཁན་དེ་ནི་འཇིགས་ཉེན་བཞིན་ཀྲོང་ངེར་ལངས་ནས་བསྡད་ཡོད་པ་དང་། ཁོའི་ཞལ་མདངས་ལ་བལྟས་ན་མི་རྣམས་ཡ་མཚན་དང་དངངས་སྐྲག་སྐྱེ་དགོས་པ་ཞིག་ཡོད། མི་རྣམས་ཀྱིས་ཕར་ལྟ་ཚུར་ལྟ་བྱེད་པ་དང་ཅི་བྱ་གཏོལ་མེད་དུ་གྱུར་སྐབས། བསྐང་གསོ་གཏོང་མཁན་དེས་སྔོན་ལ་གད་མོ་བགད་པ་དང་ཡང་གདོང་པ་གློད་ནས་ཡུད་ཙམ་བསྡད། དེ་ནས་ཡང་སྐུ་རྟེན་ལ་ཁ་ཕྱོགས་ཏེ་པུས་མོ་བཙུགས་ནས་ཐལ་མོ་སྦྱར་ཏེ། ལ་དགོངས་དག་ལ་དགོངས་དག་ཅེས། ཅི་ཞིག་མཐོང་བ་ལྟར། བཟོད་གསོལ་བྱས་རྗེས་ཡར་ལངས་སྐབས་གཟུགས་པོ་ཁྱོན་ཡོངས་འདར་སིག་སིག་བྱེད་བཞིན་ས་སྟེང་དུ་འགྱེལ། གཞོན་པ་ཞིག་གིས་པཱ་ལགས་ཞེས་མི་དེའི་འཁྲིས་སུ་ཕྱིན་པ་དང་། སྐབས་དེར་མི་རྣམས་གཉིད་ལས་སད་པ་ལྟར་བྱུང་ཞིང་། ད་ནི་དོན་རྐྱེན་ཆེན་པོ་ཞིག་བྱུང་བ་ཤེས་པ་དང་། ཚོར་བ་མྱུར་བའི་མི་ཁ་ཤས་ཀྱི་ཀླད་པའི་ནང་དུ་ལམ་སང་ད་ལྟ་དགེ་རྒན་མི་དེའི་སྐད་ཆ་ཞིག་ཡིད་ལ་འཁོར་བ་སྟེ། ཁ་སྔོན་མི་དེས་བསྐང་གསོ་གཏོང་རྒྱུའི་ཁས་ལེན་སྐབས། ངས་བྱས་ན། ང་རས་བསྐང་གསོ་གཏོང་ཐུབ་པའི་ཡིད་ཆེས་ཡོད། གལ་སྲིད་ངས་གཏོང་མ་ཐུབ་ན་ང་ཡང་སྟབས་མི་ལེགས་པའི་གནས་ཚུལ་ལྷག་གི་རེད་ཅེས་བཤད་པ་དེ་ཡིན། ཁོ་ཚོ་མི་དེའི་འཁྲིས་སུ་ཕྱིན་ནས་དངངས་སྐྲག་ཆེན་པོས་ཡར་སྐྱོར་རྩིས་བྱེད་སྐབས། ད་གཟོད་མི་དེའི་ཁ་ནས་སྐད་ཆ་སྣ་ཚོགས་སྨྲ་བར་བྱེད། སྐབས་འགར་ཕྱག་རྒྱ་སྣ་ཚོགས་ཀྱིས་བསྐང་གསོ་གཏོང་ཁུལ་བྱེད་པ་དང་། སྐབས་འགར་གྲོང་ཚོའི་ནང་གི་གཤིན་པོ་ཁ་ཤས་ཀྱི་མིང་བོས་ཏེ་རང་ཉིད་ག་གེ་མོ་ཞིག་ཡིན་པ་དང་། ད་ལྟ་ས་ཆ་གང་དུ་ག་རེ་བྱེད་ཀྱི་ཡོད་པ་དང་། དཀའ་སྡུག་ཇི་འདྲ་ཡོད་པ་སོགས་སྨྲ་བར་བྱེད་པས། ད་གཟོད་མི་རྣམས་ཀྱི་ཀླད་པའི་ནང་དུ་དུས་གཅིག་ཏུ་སྨྱོ་བ་ཞེས་པའི་ཐ་སྙད་དེ་གོ། ལྷ་མོ་གསོལ་བ་དང་བསྐང་གསོ་བཏང་ན་ཡང་། བསྐང་གསོ་གཏོང་མཁན་སྨྱོན་པ་དེས་མི་རྣམས་ལ་སྐྲག་སྣང་དང་བ་སྤུ་ཟིང་དགོས་པ་བཟོས་ཤིང་། ཐ་ན་དེ་གར་མཇུག་ཏུ་སྡོད་མཁན་ལ་ཡང་གནོད་པ་ཡོད་པ་ལྟར་ལམ་སང་ཧབ་ཐོབ་ཀྱིས་མདུན་དུ་འཚང་ཁ་བརྒྱབ་ནས་འགྲོ་བར་བྱེད། དུས་རྒྱུན་ཡིན་ན། ལྷ་གསོལ་ནས་ལོག་འགྲོ་སྐབས། ཡར་ཟོ་དང་། ལྷ་སྐལ་འཐེན་པ་དང་རྩམ་པ་ཤོར་རེས་བྱས་ཏེ། ཞོགས་པ་གྱོན་པའི་གྱོན་ཆས་གསར་པ་ཡང་དགོང་དྲོ་རྩམ་པ་ཤོར་རེས་བྱས་ཏེ་རྩམ་རལ་དང་སྐྱོབ་རལ་ཙག་ཙག་ཆགས་ཀྱི་ཡོད་མོད། ད་ལྟ་མི་མང་ཆེ་བ་ལྷ་སྐལ་འཐེན་གྱིན་མ་བསྡད་པར། ཁ་ཤས་ཀྱིས་མི་དེའི་སྐྱོར་རོགས་དང་ཁྲིད་རོགས་བྱེད་པ་དང་། ཁ་ཤས་ནི་བྲེལ་བ་འཚུབ་འཚུབ་ཀྱིས་ལོག་འགྲོ་གི་ཡོད་པས། རྒན་འཁོགས་ཁ་ཤས་རྣམ་རྟོག་ཟ་ནས་ཞྭ་མོ་ཕུད་དེ་རྩམ་པ་ཕྲན་ཙམ་གནམ་ལ་གཏོར་བ་དང་། ལྷ་རྒྱལ་ལོ། ཞེས་ཡུལ་ལུང་གི་ཆེད་དུ་སྐད་ཆུང་ངུས་ལྷ་སྐལ་འཐེན་ནས། རང་རང་སོ་སོའི་ལྟ་སྟངས་མི་འདྲ་བའི་སྐད་ཆ་ཤོད་བཞིན་ཧ་ལས་ཧང་སངས་ཀྱི་སྒོ་ནས་ལོག་པ་དང་། མང་ཆེ་བས་ལྐོག་ཏུ་གཅིག་མཐུན་གྱི་སྐད་ཆ་ཤོད་ཀྱི་ཡོད་པ་དེ་ནི། མི་དེ་འདྲས་གཅིག་གིས་བསྐང་གསོ་བཏང་ན་ཡོང་རྒྱུ་དེ་ལས་ཡོད་མ་རེད་ཅེས་སྨྲས་ཏེ། ཁོང་ཚོས་སྔ་ས་ནས་གནས་ཚུལ་དེ་འདྲ་ཞིག་ཡོང་གི་ཡོད་པ་ཤེས་པ་ལྟར་བྱེད། དགོང་མོ་དོན་གྲུབ་ལུག་འཚོ་ས་ནས་སླེབས་འཕྲལ། ཕུན་ཚོགས་དང་ཚེ་བརྟན་ལྷ་མོས། ཧ་ལས་ཧང་སངས་ཀྱི་སྒོ་ནས་དོན་གྲུབ་ལ་ཉིན་མོ་ལྷ་གསོལ་གཏོང་སར་བྱུང་བའི་གནས་ཚུལ་རྣམས་བཤད་པས་དོན་གྲུབ་འཁོན་འཐོར། ཡུད་ཙམ་སོང་རྗེས། ཨོཾ་མ་ཎི་པདྨེ་ཧཱུྃ། དཀོན་མཆོག་གིས་མཁྱེན། ད་འོ་ན། ཁོའི་ནང་ལ་ཡང་སྐྱིད་པོ་ཉིས་བརྩེགས་མེད་པར་སྡུག་པོ་སུམ་བརྩེགས་ཟེར་བ་ནང་བཞིན་ཆག་སྒོ་ཉིས་བརྩེགས་བྱུང་བ་རེད་ཅེས་བཤད་པ་དང་། སེམས་ཁྲལ་དང་གདུང་སེམས་ཀྱིས་དབུགས་རིང་འབྱིན། དོན་གྲུབ་ཀྱི་སྐད་ཆ་དེས་ཕུན་ཚོགས་དང་ཚེ་བརྟན་ལྷ་མོ་སླར་ཡང་ཧད་དུ་བཅུག་པས། མགྱོགས་པོ་རྒྱུ་མཚན་དྲིས་སྐབས་དོན་གྲུབ་ཀྱིས། དེ་རིང་ཁོང་ཚོའི་བ་ཕྱུགས་འཚོ་མཁན་དང་ང་ཚོ་སྐོམ་ཆང་མཉམ་དུ་བཏུངས་པ་ཡིན། ཡིན་ནའི་ཉིན་གུང་གི་པགས་ཟ་འཕྲོ་བྱེད་དུས། བ་ཕྱུགས་རྡུང་ཁ་བརྒྱབ་རྗེས་བ་མོ་གཅིག་གཡང་ལ་ཟགས་ཤག་ལྟ་གར་འགྲོ་དུས་ཏག་ཏག་ཁོང་ཚོའི་ཁྱིམ་ཚང་གི་བ་མོ་ཡག་པ་དེ་ཡིན་པ་དང་། ང་ཚོ་སླེབས་རྗེས་ཤི་སོང་། ཞེས་ཤུགས་མེད་པའི་ངང་ནས་སྨྲས། ཕུན་ཚོགས་དེ་ཐོས་འཕྲལ་དེ་བས་ཧང་སངས་ནས། ཨ་ཙི། དུས་ཚོད་གཅིག་པ་རེད་ཤག་དེ་འདྲས་ག་འདྲས་ཡིན་ན། ཞེས་ཤོད་པར་ཐལ། ཁོའི་བསམ་བློའི་ནང་དེ་སྔོན་ལྷ་འདྲེའི་ཐ་སྙད་དེ་ཙམ་གསལ་པོ་མེད་པས་མི་གཞན་དག་གི་རྗེས་སུ་རྒྱུག་པ་ཙམ་ལས་ཡིད་ཆེས་མེད་མོད། ད་ལྟའི་སྣང་ཚུལ་དེ་དག་བསམ་པ་དང་མི་གཞན་གྱི་སྐད་ཆ་ཉན་སྐབས་དེ་དག་ཡང་མཐའ་གཅིག་ཏུ་ཁས་མི་ལེན་པ་བྱེད་རྒྱུ་མི་འདུག་སྙམ། ཁོང་ཚོས་ཡུད་ཙམ་རིང་དེ་རིང་གི་གནམ་འགུལ་ས་གཡོ་ལྟ་བུའི་གནས་ཚུལ་དེ་ལས་གླེང་མོལ་བྱེད་བཞིན་ཚེ་བརྟན་ལྷ་མོས་སྒྲོ་འདོགས་མི་ཆོད་པའི་ངང་ནས། ཁྱད་མཚར་ག་རེ་ཡིན་ན། དེ་སྔོན་རིག་གནས་གསར་བརྗེའི་སྐབས་ལ་ཡང་ལྷ་མོའི་ཁོར་ཡུག་གི་རྩི་ཤིང་ཚང་མ་མེད་པ་བཟོས་པ་མ་ཟད། ད་དུང་ལྷ་ཁང་དང་སྐུ་རྟེན་རྦད་དེ་གཏོར་ནའི་ལས་གཏོར་མཁན་ལ་ཡང་གནོད་པ་ག་གེ་སྐྱེལ་མཁན་མེད་པ། ད་ལྟ་གསོལ་མཆོད་དང་བསྐང་གསོ་གཏོང་མཁན་ལ་ཡང་གནོད་པ་སྐྱེལ་དགོས་ཡ་ག་རེ་ཡིན་ན། ལྷ་མོས་བཟང་ཞན་དབྱེ་བ་ཆོད་ཀྱི་མེད་པ་འདྲ་ཞེས་བཤད་པས། དོན་གྲུབ་ཁོང་ཁྲོ་ཟ་ནས། ཁ་ཁ་སྡོད་ཐུབ་ཀྱི་མི་འདུག་གས། དེ་སྔ་ངས་བཀའ་བཙན་པོ་ཡོད་རེད་ཟེར་མྱོང་ཡོད། ལྷ་འདྲེ་མི་གསུམ་སྤྱོད་ལམ་གཅིག་པ་རེད་ཟེར་བ་ནང་བཞིན། སྐབས་དེར་ཡང་སྲོག་ལས་དད་པ་དང་སྐྲག་སྣང་མེད་ཙང་ལྷ་འདྲེ་ཡང་ཕམ་བྱས་བྱེད་ཐབས་མ་བྱུང་བར་ལས་པ་དང་། ལྷག་པར་དུ་སྲུང་མ་ཡང་རྒྱ་གར་ལ་ཡང་བྲོས་ཕྱིན་པ་རེད། ད་ལྟ་མི་རྣམས་ཀྱིས་གསོལ་མཆོད་བྱས་ཙང་ལྷ་འདྲེ་ཡང་འཁོར་བ་དང་། ཁོང་ཚོས་ཕན་གནོད་སྣ་ཚོགས་ཀྱི་ལས་ཀ་བྱེད་ཀྱི་ཡོད་རེད། ཅེས་དེང་སྐབས་ཀྱི་མི་ཚོའི་ཤོད་ཚུལ་དང་རང་ཉིད་ཀྱི་ལྟ་ཚུལ་ཟུང་དུ་སྦྲེལ་ནས་བཤད། གནམ་འཐིབས་ཀྱང་ད་དུང་ས་རུབ་མེད་ཅིང་། སྐབས་དེར་གྲོང་ཚོའི་ཕྱི་ཕྱོགས་སུ་ཡང་། མི་གཉིས་གསུམ་རེ་བྱས་ཏེ་དེ་རིང་གི་མི་སྨྱོ་བ་དང་། བ་མོ་གཡང་ལ་ལྷུང་ནས་ཤི་བའི་སྐོར་གལ་ཆེ་བའི་གསར་འགྱུར་ཞིག་ལྟར་ཤོད་རེས་བྱེད། འོན་ཀྱང་ནམ་མཁར་གློ་བུར་དུ་སྤྲིན་པ་ནག་པོ་ཡིན་ལ་ཅུང་སེར་མདངས་ལྡན་པ་ཞིག་མྱུར་ཚད་མགྱོགས་པོས་འགུལ་སྐྱོད་བརྒྱབ་པ་དང་སྦྲགས། ཇེ་ཆེར་འགྲོ་སྐབས། གྲོང་ཚོའི་ནང་གི་མི་རྒན་པ་ཁ་ཤས་ཀྱིས། དཔེ་བསགས་སོང་། ད་ཡིན་ན་ཆག་སྒོ་དུས་གཅིག་ལ་ཡང་ཡོང་ཉེན་འདུག་ཏན་ཏན་ལྷ་མོ་མ་མཉེས་པ་རེད། ཅེས་བསྐང་གསོ་གཏོང་མཁན་དེར་ངན་སྨྲས་བྱེད། དེ་ནས། འབྲུག་ཡོངས་རྫོགས་ཁྲོས་པ་ལྟར་ངར་སྐད་ཆེས་ཆེ་རེ་སྒྲོག་པས་དོན་གྲུབ་ཀྱིས། མི་ཡ་མ་གཟུགས་དེ་འདྲས་ཤིག་ལ་ཡ་བློས་གཏད་ན་དེ་ལས་ཡོང་མ་རེད། ཅེས་འཁང་ར་བྱས་པ་དང་། ཕུན་ཚོགས་མགྱོགས་པོ་ཕྱིར་ཐོན་ནས་ཕོ་གཞོན་ཁ་ཤས་བཙལ་ཏེ་འགྱིག་ཤོག་དང་ལྕགས་ཀྲིན་ནང་ལ་སྔ་ས་ནས་རྫས་མེ་བཟོས་ཡོད་པ་ཁག་ཅིག་རུ་ཁག་གི་ཁང་པ་ནས་བླངས་ཏེ་གྲོང་ཚོའི་ཉེ་འདབས་སུ་ཕྱིན་ནས་མེ་སྤར་ཏེ། རུ་ཁག་སྐབས་ཀྱི་སེར་བ་གཏོར་བའི་ཐབས་ཤེས་སྤྱད། ཐབས་ཤེས་དེས་ཕན་ཐོགས་མེད་པའི་སྐབས་མི་རིང་བའི་སྔོན་དུ། རླུང་འཕྲིན་ནང་ནས་བཤད་ན་ཡང་། སྔོན་ཆད་སེར་བ་བབས་གྲབས་ཡོད་ན་སེར་སྲུང་བ་དང་དུ་བར་བརྟེན་ནས་འགོག་པ་དང་། དེ་ནས་དེ་ལས་སྔོན་ཐོན་ཆེ་བ་ནི་རྫས་མེ་རྒྱག་རྒྱུ་དེ་རང་ཡིན་ལ། རྒྱུན་དུ་ཕན་འབྲས་ཐོན་པའི་སྣང་བ་ཡོང་ཡོད་པས། ཐབས་གཞན་མེད་པའི་གནས་ཚུལ་འོག་མུ་མཐུད་དེ་ཐབས་ཤེས་དེ་རང་སྤྱད། འབྲུག་སྐད་ཡུན་རིང་ཙམ་བརྒྱབ་རྗེས་ལྷོ་ངོས་ཀྱི་རི་མགོར་སེར་བ་ཤུགས་ཆེ་ཙམ་བབས་ནས་སྐྱ་ཐིང་ཐིང་ཆགས་ན་ཡང་། སྟབས་ལེགས་ནས་བང་ཁར་སེར་བ་ཕྲན་ཙམ་ལས་གཏོང་ཐུབ་མེད་པར། དངོས་གནས། ཁུངས་ལུང་ཡོན་ཏན་རྒྱ་མཚོའི་གདམས་ངག་སྤྱད་པ་ལྟར་བྱུང་བས། ད་གཟོད་གཞི་ནས་གྲོང་ཚོའི་ནང་གི་མི་རྣམས་བློ་བདེར་གནས་ལ། དེ་རིང་ཆག་སྒོ་འཕར་མ་ཞིག་མ་ཕོག་ཙམ་བྱུང་། དོན་གྲུབ་ཀྱིས་ཀྱང་ད་ལྟའི་ཉེན་ཁའི་སྐབས་སུ། ཐོག་ཁའི་སྟེང་ནས་དངངས་སྐྲག་ཆེན་པོས་གནམ་གཤིས་ཀྱི་འགྱུར་ལྡོག་ལ་ལྟ་བཞིན། སྨོན་ལམ་དྲག་ཏུ་བཏབ་པ་དང་། ད་ཆ་བློ་བདེ་བའི་དབུགས་རིང་གཏོང་ཞིང་། ཐོག་ཁ་ནས་བབས་ཡོང་སྐབས་ཕུན་ཚོགས་ཀྱིས་ཀྱང་ཕྱི་ནས་སླེབས། ཁོང་གཉིས་མར་བསྡད་ནས་བསྐྱར་དུ་ལག་ལས་འཇུ་གྲབས་བྱེད་སྐབས་གློ་བུར་དུ་སྒྲོལ་མ་དེ་གར་ཡོང་། སྒྲོལ་མའི་བཞིན་ལས་ཐལ་མདོག་ཐོན་པ་དང་དངངས་སྐྲག་ཆེ་བའི་སྣང་བ་ཞིག་སྟེར་ཞིང་། མོའི་ལུས་ལ་ཕྱུ་པ་རྙིང་བ། གོས་ཤམ་གྱི་ཆ་ག་འཛར་ཡོད་པ་ཞིག་དང་རྐང་པར་འཇུར་རྟ་ཞིག་གྱོན་ཡོད། དེ་གར་སླེབས་འཕྲལ་ནང་མི་ཚང་མར་ཡ་མཚན་བྱུང་བ་དང་། ཚེ་བརྟན་ལྷ་མོས་སྣང་བ་མེད་པའི་སྒོ་ནས། ཡར་ཤོག་ད་འདིར་སྡོད། ཅེས་བཤད་འཕྲལ་སྒྲོལ་མའི་མིག་ལས་མཆི་མ་ལྷུང་ལྷུང་བབས་པས་ཁོང་ཚོ་དེ་བས་ཡ་མཚན་དང་ཞེད་སྣང་ནས། ལུས་ཀྱི་བ་སྤུ་ཡང་གཟིངས། དོན་གྲུབ་ཀྱིས། སྒྲོལ་མ་ག་རེ་བྱས་སོང་། ཞེས་དྲིས་འཕྲལ། སྒྲོལ་མ་འཚེར་སྒྲ་དང་བཅས་ངུ་བཞིན། པ་ཕ། ཨ་མས་པ་ཕ་རང་མགྱོགས་པོ་ཤོག་ཟེར་གྱིས། ང་སོར་ཁམས་ང་ཡིན་ན་ད་ག་རེ་བྱ་བ་རེད། ང་། ང་། ཞེས་བཤད་པ་དང་ངུ་སྐད་ཀྱང་ཇེ་ཆེར་ཕྱིན། ཁོང་ཚོས་དེ་དག་ཐོས་རྗེས་སེམས་པ་ཡང་མཁའ་ལ་འཕྱོ་བ་དང་། ཁྲག་རྩར་གློག་འཁྱུག་པ་ལྟར་འདྲིས། དོན་གྲུབ་དང་ཚེ་བརྟན་ལྷ་མོས་སྒྲོལ་མ། ད་མ་ངུ་ཞིག་རྣམ་རྟོག་ཟ་ལ། མི་གཞན་དག་ལས་ངོ་ཚ་ཞེས་ཁ་བརྡ་བྱེད་བཞིན་ཐོག་ཁ་བརྒྱུད་ནས་ཁོང་ཚོའི་ཁྱིམ་དུ་ཕྱིན། འཆི་མེད་དབང་མོ་ནི་གདན་ཁྲིའི་སྟེང་དུ་ཉལ་གཟན་རྙིང་པ་ཞིག་གི་ནང་རྒྱབ་བསྙེས་བྱས་ནས་ཙོག་པུར་བསྡད་ཡོད་པ་དང་། མཆུ་ཏོ་གས་ཤིང་གདོང་མདོག་ཀྱང་སྐྱ་སེར་དུ་གྱུར། སྐྱ་ཕྱེད་སྔོ་ཕྱེད་དུ་གྱུར་པའི་མགོ་སྐྲ་ཅུང་ཟིང་ཡོད་པ་དང་། ཕྲུ་གུ་གསུམ་གྱིས་མོའི་མཐའ་འཁོར་དུ་བསྡད་ནས་ངུ་བཞིན་ཡོད་པས། ཁང་པའི་ནང་འཛུལ་མ་ཐག་སྙིང་ལ་འཚབ་ཤ་རྒྱས་པ་དང་གྲང་ལྷང་ལྷང་གི་སྣང་བ་ཞིག་རང་ཤུགས་སུ་སྟེར། སྒྲོལ་མ་ངུ་བཞིན། དེ་རིང་ཞོགས་ཀས་ཨ་མ་སོ་སོ་ཡར་ལངས་པ་དང་། ལྟོ་ཆས་ལྟོགས་ཟེར་སོང་། ཉིན་ཕྱེད་ཡོལ་ཙམ་ནས་གློ་བུར་དུ་ང་སྐྱིད་པོ་མི་འདུག་ཟེར་བཤད་རྗེས་ཉལ་སོང་། དེ་ནས་གནས་ཚུལ་དེ་འདྲའི་ལྷག་རེ་བསམ་བསམ་མ་བྱུང་ཞེས་འགྲེལ་བཤད་བྱས། ཁོང་ཚོ་དེ་གར་སླེབས་རྗེས་འཆི་མེད་དབང་མོའི་གཉེར་རིས་ཀྱིས་ཁེངས་ལ་སེར་ལྷང་ལྷང་གི་དཔྲལ་བའི་ལྡེབས་ཀྱི་ཀོང་ལ་བརྡིབས་པའི་འདྲེན་བྱེད་གཉིས་དལ་བུར་བཏང་བ་དང་སྦྲགས། མིག་ཆུ་རྡོག་ཁ་ཤས་ཁུ་རུས་ཀྱི་སྟེང་ནས་ལྷུང་ཀྱང་གཉེར་མའི་བར་དུ་སིམ། སྐབས་དེར་དོན་གྲུབ་ཀྱི་སེམས་པའི་ནང་མེ་ལྕེ་ཤོར་བ་ལྟར་གྱི་སྣང་བ་བྱུང་བས། བསམ་བློ་ཅི་ཡང་གཏོང་ཁོམ་མ་བྱུང་བར་གདུང་སེམས་ཆེན་པོ་སྐྱེས་པ་དང་། རང་ཉིད་ཀྱི་མིག་ལ་ཡང་མཆི་ཞག་འཁོར་ནས། མིད་པ་འཆུས་ཏེ། སྐད་ཆ་གཞན་ཤོད་མ་ཤེས་པར་འཆི་མེད་དབང་མོའི་མཁུར་ཚོས་སྟེང་ནས་ལྷུང་ཡོང་བའི་མཆི་མ་ཕུ་ཐུང་གིས་དལ་བུས་ཕྱིས། དེ་ནས་མགྲིན་པ་མཆི་མས་བརྣངས་ཤིང་། སེམས་སྡུག་མ་བྱེད་ཤིག་ནད་གཞི་ག་ལེར་དྲག་གི་རེད། ཅེས་སེམས་གསོ་བྱེད་པ་དང་། ཚེ་བརྟན་ལྷ་མོས་ཀྱང་རུས་པ་གྱོང་ལ་ལྟ་བ་མཐོ་བའི་རང་གི་ཨ་མའི་བཞིན་ལས་སྐྱོ་སྣང་དེ་འདྲ་ཐོན་པ་མཐོང་སྐབས། སེམས་པས་མ་བཟོད་པར་སོ་སོའི་མིག་ནས་ལྷུང་བཞིན་པའི་མཆི་མ་ཕྱིས་ཤིང་། ཨ་མ། སེམས་སྡུག་བྱས་ན་ནད་གཞི་དྲག་ཁག་པོ་ཡོང་གི་རེད། བསམ་བློ་གུ་དོག་པོ་མ་བྱས་པར་གུ་ཡངས་ཙམ་བྱེད་དང་། ཞེས་སེམས་གསོ་བྱས་ན་ཡང་། འཆི་མེད་དབང་མོས་མགོ་བོ་དལ་བུར་གཡུག་བཞིན་སེམས་ནང་གི་སྐད་ཆ་མང་པོ་ཞིག་མིག་ནས་ཡར་མ་ཐོན་པར་ལུས། རེ་ཞིག་སོང་རྗེས་ཆུ་ཐིགས་ཀྱིས་ཁེངས་པའི་མཆུ་ཏོ་གཉིས་ག་ལེར་འགུལ་ཞིང་། ཨ་ཅོ་དོན་གྲུབ། ད་བར་ང་རང་ལྟ་བ་མཐོ་དྲགས་བྱས། ཁྱེད་གཉིས་ཕ་དང་བུ་མོ་ཡ་འཁོན་འཛིན་དང་གནོད་སྐྱེལ་ཁོ་ན་བྱས་རྗེས། ངས་མི་ཚེ་གཅིག་ལ་ཡ་ཁྱེད་ཚོར་རེ་བ་ཞུ་མི་དགོས་པ་ཞིག་ཡོང་གི་རེད་བསམ་གྱི་ཡོད། ཡིན་ནའི་ལས་ལོ་ཟླའི་འགྲོས་དང་བསྟུན་རྗེས་ཁྱེད་ཚོར་ཡ་སྐད་ཆ་རེ་གཉིས་ཤོད་འདོད་ཡོད་ནའི་ལས། གཅིག་ནས་ང་རང་སྤོབས་པ་མཐོ་བ་དང་། གཉིས་ནས་ཕྱི་མིའི་ལབ་གླེང་ལ་ཡ་འཛེམ་བྱས། སེམས་ངལ་ཡོད་ནའི་ལས་དགའ་སྤྲོ་སྤྲོའི་སྣང་ཚུལ་བསྟན་བྱས་བསྡད་པ་ཡིན། ད་ནི་ང་རང་གི་ངོས་ནས་བཤད་ན། ངའི་དམ་བཅའ་དང་ཡང་ན་ཆོད་སེམས་དེ་འགྲུབ་ནའི་ལས། ངའི་རྗེས་ལ་ཡ་ལུས་པ་ནི་སྒྲོལ་མ་དང་པ་ཕ་མེད་པའི་ཕྲུ་གུ་གསུམ་ཡིན། བསམ་བློ་ག་འདྲས་བཏང་ནའི་ལས། བློ་གཏད་ས་དང་གྲོས་བྱེད་ས་ནི་སྒྲོལ་མའི་པ་ཕ་ལས་ཡག་པ་ཡོད་མ་རེད་བསམ་གི། སྐབས་དེ་ཡ་ང་རང་མི་ཚེ་ཚོད་མ་ཐིག་པར་ལྟ་བ་མཐོ་པོས་ཁྱེད་ཚོའི་ཁར་ཡང་མ་ཉན་པར་ཚོགས་ཆུང་ཆེན་པོར་ཞུགས་པ་དེ་ད་ཆ་འགྱོད་པ་སྐྱེ་གི། ཞེས་དང་། ཡང་། གོ་ཐོས་ལ་ཚོགས་ཆུང་འདིས་ད་ལོ་སྟོན་འབྲས་བསྡུས་མ་ཐག་ཁྱིམ་ཚང་སོ་སོར་བགོ་རྒྱུ་རེད་ཤག་བྱས་ཙང་ང་དེ་དུས་བར་ཡ་སྒུག་ཐུབ་མ་སོང་། བྱས་ཙང་ཁྱེད་རང་གིས་ཕྲུ་གུའི་པ་ཕ་ཞིག་གི་ངོས་ནས་དྲིན་ཆུང་མ་གཏོང་རོགས། ཁོང་ཚོ་ཁྱེད་གཉིས་ལ་ཡང་སྐྱབས་བཅོལ་གྱི་ཡིན། ད་དུང་ངའི་ཕུང་པོ་དུར་ཁྲོད་ལ་ཡང་བསྐྱལ་བྱས་རྗེས་འཇུག་བྱ་བ་མ་འཆུག་པ་བྱེད་རོགས། ཞེས་དུམ་ཙམ་དུམ་ཙམ་དེ་བཤད་དེ། སྐད་ཆ་མཇུག་མ་དེ་ཤོད་སྐབས། སྐད་ཆུང་དུ་སོང་། དོན་གྲུབ་ཀྱིས་དངངས་སྐྲག་ཆེན་པོས་འཆི་མེད་དབང་མོའི་གདོང་པར་ལྟ་བཞིན་མགོ་བོ་ལྕོག་ལྕོག་བྱས་པ་དང་། སླར་ཡང་། བསམ་བློ་སྡུག་ཕྱོགས་ལ་ཡང་མ་གཏོང་ཞིག་ག་གེ་བྱེད་ཀྱི་མ་རེད། ཅེས་སེམས་གསོ་གཏོང་ཁུལ་བྱས་ན་ཡང་། དེ་ནི་མོ་ལ་མིའི་རེ་བ་མེད་པ་གསལ་པོ་ཤེས་པས་སེམས་པའི་ནང་ལ་ཡ། ཡོད་དུས་དགའ་ཚོར་མེད་པ། མེད་དུས་ཕངས་པོ་བྱས་སོང་། ཞེས་པ་ལྟར་སྐྱོ་སྣང་དང་སྙིང་རྗེ་ཚད་མེད་སྐྱེས། དེ་ནས་ཉིན་གཉིས་ལས་མ་འདས་པར་འཆི་མེད་དབང་མོ་གཤིན་རྗེའི་ཕོ་ཉས་ཕྱི་མའི་ལམ་དུ་ཁྲིད། སྐབས་དེར་སྒྲོལ་མ་ནི་ངུ་རྒྱུ་ལས་མེད་པས། ཚེ་བརྟན་ལྷ་མོས་མོའི་ཡ་ང་བའི་སྣང་ཚུལ་མཐོང་སྐབས། སེམས་པས་མ་བཟོད་པར་རང་འགུལ་ངང་ཁྱིམ་གྱི་བགྱི་བ་རྣམས་བྱེད་རོགས་བྱས་པ་དང་། ཕུང་པོ་སྐྱེལ་རྒྱུ་མ་ཎི་མཆེད་གྲོགས་ཀྱིས་བྱས་ཡོད་ཀྱང་། བསྔོ་སྨོན་རིམ་གྲོ་རྣམས་འགྲོ་སོང་མང་ཙམ་བཏང་སྟེ། རྒྱུན་ཞུགས་པ་གདན་དྲངས་ནས་རིམ་གྲོ་ཁུར་བབ་ལ་གཞིགས་པའི་ཡག་ཐག་གཅོད་བྱས། དེ་ནས་སྤེན་པས་ཕུན་ཚོགས་ལ། ངས་བལྟས་ན་ཁྱེད་རང་སྟག་ལུང་ཚོང་འདུས་ལ་ཡར་འགྲོ་རྒྱུ་དེ་ད་རེས་བཞག་ན་བསམ་གི། ཞེས་ཞུས་སྐབས་ཕུན་ཚོགས་ཀྱིས་རྒྱུ་མཚན་གང་ཡིན་མི་འདྲི་བར་ཚོད་དཔག་ཐུབ་པའི་ངང་ནས། ཀུང་ཧྲེའི་འགོ་ཁྲིད་ཀྱི་གྲས་ལ་ཡ་སྐྱེལ་རྩིས་ཡོད་པ་དེའི་རྐྱེན་གྱིས་ཡིན་གྱི་རེད་པས། ཞེས་ཐད་ཀར་དྲིས། སྤེན་པས། མ་གཞི་དེང་སང་མང་ཚོགས་ཀྱི་ཁྲོད་དུ་ཁྱབ་ཟིན་པ་དང་། ཁྱེད་རང་གིས་བལྟས་ནས་འགོ་ཁྲིད་ཀྱི་ལས་ཀ་ཆོ་མི་འདུག་བསམ་གྱི་ཡོད་རེད། ངས་བལྟས་ན། དེ་འདྲས་རང་ད་ཨ་ཡིན་བསམ་གི། ཁྱེད་རང་གི་བསམ་བློ་ཤོད་ཚོད་ཁག་པོ་འདུག་སྐབས་རེ་མང་ཚོགས་ཚང་མར་ཕན་པའི་ལས་ཀ་བྱེད་རྒྱུ་བྱུང་ན་བསམ་གི་ཟེར་བ་དང་། ཡང་དབང་ཆ་སྤྲོད་དུས་གཡོལ་འགྲོ་གི། གལ་སྲིད་དབང་ཆ་ཏོག་ཙམ་མེད་པར་ཁྱོན་ཡོངས་ལ་ཡང་ཕན་པ་ག་པར་བྱེད་ཐུབ་པ་རེད། ཞེས་བློ་མི་བདེ་བའི་ངང་ནས་སྨྲས། ཕུན་ཚོགས་ཀྱིས། འགོ་ཁྲིད་བྱས་ནས་བདག་པོས་ཤོག་ཟེར་ན་འགྲོ་རྒྱུ་ཡིན་ཙང་། འགོ་ཁྲིད་ཀྱིས་ཤེད་ཀྱི་སོར་དེ་འདྲ་བྱེད་པ་ལས་མང་ཚོགས་དཀྱུས་མ་ཞིག་བྱས་ན་དགའ་མེད་འགྲོ། རྒྱལ་ཁབ་ཀྱི་ཁྲིམས་ནས་མ་འགལ་བའི་ཚོང་འདྲ་བརྒྱབ་རྗེས་སྔོན་ལ་སོ་སོ་ཕྱུག་པོ་ཆགས་པ་བྱས་ན། དེ་འགོ་ཁྲིད་ཐེབས་ཆག་ཅིག་ལས་ཡག་མ་རེད་པས། ཞེས་ལན་བཏབ། ཁོ་གཉིས་གླེང་མོལ་བྱེད་བཞིན་ཞིང་ཁའི་སྐྱེ་ཚུལ་ལ་ལྟ་སྐབས། ད་ཆ་ནས་ཞིང་ཚང་མར་སྙེ་ཁ་འགྲིག་པ་མ་ཟད། རྔ་འདབ་རྣམས་སྨིན་ནས་སེར་ལྷང་ལྷང་བྱེད། པད་ཁ་དང་སྲན་མ་བསྲེས་ནས་བཏབ་པའི་ཞིང་ཁའི་ནང་དུ་ཡང་མེ་ཏོག་ཐར་ཐོར་ལས་མེད་པར། རྒྱུ་མི་འདྲ་བའི་གང་བུ་བཏགས་ཡོད། འདི་ལོའི་སོས་ཀར་ཐན་པ་ཕྲན་ཙམ་བསྟན་ན་ཡང་། དུས་ཐོག་ཏུ་ཐན་འགོག་བྱེད་ཐུབ་པ་དེས་ལོ་ཏོག་སྐྱེ་ཚུལ་ནི་གང་ལྟར་མི་རྣམས་བློ་ཁ་ཁེངས་ཙམ་ཡོད་པ་དང་། ཚོགས་ཆུང་ཆེན་པོའི་ཞིང་ཁ་ཁག་ཅིག་ལ་ཐན་པ་བསྟུན་སྐབས། ཆུ་ཡག་པོ་རང་བྱུང་མེད་པའི་རྐྱེན་རྩ་བ་དེ་ཙམ་མཐུག་པོ་མེད་པ་མ་གཏོགས། ལོ་ཏོག་ཁྱོན་ཡོངས་ཀྱི་སྐྱེ་ཚུལ་སྙོམས་པོ་ཡོད། བུད་མེད་ཁག་ཅིག་གིས་ཡུར་བུ་དཀར་པོ་མ་ཆགས་གོང་ནས་དུས་ཚོད་དམ་འཛིན་གྱིས་ཞིང་ཁའི་ནང་དུ་འཛུལ་ནས་ཡུར་བུ་འཐོག་བཞིན་ཡོད་པ་དང་། མི་ཁག་ཅིག་ནི་ལས་རིགས་ལྟར་གློག་ཁང་གི་ཡུར་བུ་བཟོ་བ་དང་ཡུར་ཟམ་རྒྱག་བཞིན་ཡོད། ཚོགས་ཆུང་ཆེན་པོར་ཆུས་ཀྱིས་རོགས་སྐྱོར་བྱས་ཏེ་སྤྲད་པའི་ལག་སྐྱོར་འདྲུད་འཐེན་འཁོར་ལོ་དེ་སྟོང་པར་གྲོང་ཚོའི་ནང་དུ་ལོག་འགྲོ་བ་དང་། ཕྲུ་གུ་ཁ་ཤས་ཀྱིས་གྲོང་ཚོའི་ནང་ནས་དེའི་སྐད་སྒྲ་ཐོས་མ་ཐག་ལྟ་བར་སོང་ཞིང་། ཕུན་ཚོགས་ཀྱིས་དེ་དག་ལ་ལྟ་བཞིན་ཅུང་ཡིད་སྨོན་བྱེད་པའི་རྣམ་འགྱུར་ཞིག་བསྟན་ཞིང་། འཕྲུལ་འཁོར་དེར་ཡུད་ཙམ་ལྟ་བཞིན་བསྡད་པ་དང་། དེ་ནས། ང་ཚོས་ཐུག་ཕྲུག་དེ་འདྲ་ཅིག་ཉོ་གི། ཞེས་གློ་བུར་དུ་དྲིས། སྤེན་པའི་སེམས་ལ་ཁ་ཤོབ་ཤོད་པ་རེད་སྙམ་ནས། འོང་རེད། ངས་ཐུག་ཕྲུག་བཏང་། ཁྱེད་རང་གིས་ཚོང་རྒྱག་ཆོག་རེད། ཅེས་བསྟན་བཤིག་གི་ཚུལ་དུ་བཤད་པར་ཕུན་ཚོགས་ཀྱིས། དངོས་གནས་ཡིན། ང་དེ་འདྲས་བསམ་གི། ཐུག་ཕྲུག་ཅིག་ཉོས་ན་ཁྱེད་རང་གིས་གཏོང་མ་ཤེས་ཡོད་མ་རེད། ཁྱིམ་མཚེས་ཆགས་སྡང་མེད་ན་གྲོང་ལ་ཡར་རྒྱས་མེད་ཟེར་བ་ལྟར་ལུང་པར་ཡང་ཕན་ཐོགས་རེད་བསམ་གི་ཞེས་བཤད། ཕུན་ཚོགས་ཀྱི་སྐད་ཆ་དེ་ནི་ཁ་ཤོབ་ཤོབ་མ་ཡིན་པར་དངོས་གནས་བརྗོད་ཀྱི་ཡོད་པ་དེ་ཁོའི་སྐད་ཆའི་ཚིག་འབྱེད་ལུགས་དང་རྣམ་འགྱུར་ནན་པོ་དེ་ལས་མངོན་གྱི་ཡོད་པས་སྤེན་པས། ང་ཚོ་ཁྱིམ་ཚང་ཁ་ཤས་ཀྱིས་ཉོ་ཐུབ་ཀྱི་རེད་པས་ཞེས་རེ་བ་མེད་པའི་སྒོ་ནས་སྨྲས། ཕུན་ཚོགས་ཀྱིས་ཡིད་ཆེས་ཡོད་པའི་སྒོ་ནས། ད་རེས་ང་སྟག་ལུང་ཚོང་འདུས་ལ་ཕྱིན་རྗེས་སྣམ་བུ་དང་གཞི་མ་སོགས་བཙོངས་པ་དང་། དེ་རྗེས་མུ་མཐུད་ཚོང་ཙག་ཙིག་བརྒྱབ་ན། དུ་རུ་ཐུག་ཕྲུག་ཅིག་ད་ཉོ་མ་ཐུབ་ཡོད་མ་རེད། དེས་མ་ཚད་གལ་སྲིད་མ་འདང་ན་ཆུས་ཀྱི་ཡིད་རྟོན་ཁང་ནས་སྐྱེད་མེད་བུ་ལོན་གཏོང་གི་རེད། ཅེས་ངར་སེམས་འཕེལ་བའི་ངང་ནས་བཤད། ཁོང་གཉིས་འོང་གའི་དཀྱིལ་ནས་ཐོན་པ་དང་གཞུང་ལམ་བརྒྱུད་དེ་གླེང་མོལ་བྱེད་བཞིན་འགྲོ་སྐབས་ཕུན་ཚོགས་ཀྱིས། ནང་ལ་ཡར་ཁྱུར་འགྲོ་དང་ཆང་ཡོད། ཅེས་བཤད་པས་སྤེན་པས། ཆང་ང་ཚོའི་ནང་ལ་ཡོད། དེ་རིང་ངའི་ནང་ལ་ཡར་འགྲོ། ཞེས་བཤད། ཕུན་ཚོགས་ཀྱིས། ཆང་རང་ད་ཡོད་ཀྱི་རེད། ཡིན་ནའི་དེ་རིང་གཅིག་བྱས་ན་ང་ཚོའི་ནང་ལ་ཡ་མདོ་མོ་ར་ཤན་འཚོང་མཁན་ཡོང་བ་ཡོད། ཅེས་བཤད་པས་སྤེན་པས་ཀྱང་ཨུ་ཚུགས་མི་བྱེད་པར་ཕུན་ཚོགས་ཀྱི་ཁྱིམ་དུ་ཕྱིན། ཁོང་གཉིས་ནང་དུ་སླེབས་སྐབས་ཚེ་བརྟན་ལྷ་མོས་འགྲུལ་པ་ཞིག་ལ་སྣེ་ལེན་བྱེད་བཞིན་ཡོད་ཅིང་། གཡབ་སྟེང་དུ་མདོ་མོ་ར་ཤན་ཞིག་དང་ཆུ་སྣོད་ལྕགས་ཟོམ་གསར་པ་གཉིས་བཞག་ཡོད། སྤེན་པས་མི་དེ་མཐོང་བས། ཨ་ལས། མདོ་མོ་ར་ཤན་འཚོང་མཁན་ཁོང་ཡིན་པ་རེད། སྙམ་ན་ཡང་ཁ་ནས་སྐད་ཆ་ཤོད་ཁོམ་མ་བྱུང་གོང་ཕུན་ཚོགས་ཀྱིས། སྤོ་དབང་རྒྱལ་ལགས་ཕྱག་དཔེ་གནང་བྱུང་ང་། ཞེས་འཚམས་འདྲི་བྱས། དབང་རྒྱལ་གྱི་སྟོད་ལ་ཤུར་མ་ནག་པོའི་སྟོད་ཐུང་རྒྱ་སོ་ཞིག་གྱོན་པ་དང་། སྨད་ལ་ཏི་པ་སེར་པོའི་དོར་མ་སྐྱ་ཐལ་ཐལ་ཞིག་དང་། རྐང་པར་ཀུ་ཅོ་སེར་པོ་ཞིག་གྱོན་ཡོད། ཁོས་ཕུན་ཚོགས་ཁོང་གཉིས་ཡོང་བ་མཐོང་འཕྲལ་ལག་པའི་ནང་གི་ཆང་འཐུང་རྒྱུའི་ཕོར་པ་དེ་གཟིགས་ནས། ལགས་ཡོད། ཅེས་ལན་སློག། ད་ཆ་དབང་རྒྱལ་གྱི་བཞིན་རས་ལ་ཡང་ལོ་ཟླའི་གཉེར་རིས་ཀྱིས་ཅུང་ཁེངས་ནས་རྒས་ཉམས་དོད་ཙམ་ཡོད་ན་ཡང་། སྣུམ་ཞག་དོད་པོ་ཡོད་པ་དང་མིག་གཉིས་ཐུར་དུ་བབས་ཡོད་པའི་མིག་པགས་ཀྱིས་ཅུང་བཀབ་ཡོད་ན་ཡང་། དབང་པོ་ནི་སྔར་བཞིན་འོད་ཆེམ་ཆེམ་དུ་སྣང་། མགོ་བོར་རས་ཞྭ་ལྕེ་ལེབ་ཡོད་པ་ཞིག་གྱོན་ཡོད་ཀྱང་དེའི་འོག་ལས་ལྷས་མ་བསླས་པའི་སྐྲ་ལོ་སྔོ་ཆུག་ཆུག་དེ་དང་། སྐྲ་གཞུང་དམར་པོ་ཕྲན་ཙམ་མངོན་གྱི་ཡོད། ཁོའི་རྣ་བར་ཡང་མདུན་དུ་གཡུ་དང་རྒྱབ་ཏུ་བྱུ་རུ་ཡོད་པའི་རྣ་རྒྱན་བཏགས་ཡོད་པས་དངོས་གནས་བརྗོད་མ་ཤེས་པའི་ཆ་ལུགས་ཀྱི་སྣང་བ་སྟེར། ཕུན་ཚོགས་དང་སྤེན་པ་དེ་གར་བསྡད་འཕྲལ་དབང་རྒྱལ་གྱིས་འཛུམ་དམུལ་དམུལ་ངང་། ཡུན་རིང་ཐུག་འཕྲད་མ་བྱུང་། ཞེས་ཤོད་བཞིན་སོ་སོའི་ཆང་ཕོར་དེ་བཀྲུས་སྐབས་ཕུན་ཚོགས་ཀྱིས། མེད་མེད། ལྕགས་སོགས་ཀྱི་ཕོར་པའི་ནང་ལ་ཡ་ཆང་འཐུང་མཁན་སུ་ཡོད་རེད། ཞེས་གཡོ་སྐུལ་བྱས་པས་ཁོང་ཚོ་ཚང་མ་གད་མོ་ཤོར། དེ་ནས་ཕུན་ཚོགས་ཀྱིས་དབང་རྒྱལ་གྱི་ལག་པ་ནས་དཀར་ཡོལ་དེ་ཚུར་བླངས་ནས་སྔོན་ལ་སྤེན་པར་སྤྲད་པ་དང་དེ་ནས་རང་ཉིད་ཀྱིས་བཏུངས། དེ་སྔོན་དབང་རྒྱལ་གྱིས་རང་སྐྱོན་རང་བརྗོད་བྱས་པའི་མཐའ་མའི་འབྲས་བུར་གསར་བརྗེར་ངོ་རྒོལ་བའི་ཞྭ་མོ་གཡོགས་ནས་འཐབ་རྩོད་དང་བསྒྱུར་བཀོད་ཡུན་རིང་བྱས་པ་དང་། སྐབས་དེར་ཀུང་ཧྲེའི་ནང་དུ་མང་ཚོགས་ཀྱིས་བཟོ་གྲྭ་ཞེས་འབོད་པའི་ཁེ་ལས་ཤིག་སྒྲིག་འཛུགས་བྱས་ཏེ། ལྕགས་བཟོ་བ་དང་ཤིང་བཟོ་བ། བསླས་འཐག་སོགས་བྱེད་མཁན་མི་རྣམས་ཀྱིས་བསྡུས་ནས། སོ་ནམ་ཡོ་བྱད་དང་རྒྱུན་སྤྱོད་ཁྱིམ་ཆས་བཟོས་ཏེ་ཀུང་ཧྲེའི་མང་ཚོགས་ལ་བཙོངས་པ་དང་ད་དུང་ཆུས་དང་ཀུང་ཧྲེ་གཞན་དུ་ཡང་བཙོངས། རྗེས་སུ་ལྕགས་བཟོའི་ལས་ལ་གོམས་ནས་ལག་ཆ་དང་འཚོ་བའི་མཁོ་ཆས་བཟོས་ནས་འཚོ་བའི་ཐད་ལ་ཡང་ཕན་ཐོགས་ཆེ་ཙམ་ཐོན། ཚེ་བརྟན་ལྷ་མོས། སྐབས་དེ་དུས་ཁྱེད་རང་ལ་ཡ་ལྕགས་བཟོ་བྱེད་པ་དེ་ནི་ཁག་མེད་ནི་ལས་ད་དུང་མུ་མཐུད་བྱས་ན་ཕྲུ་གུ་གནོད་ཀྱི་མ་རེད་པས་ཞེས་དྲིས་པས་དབང་རྒྱལ་གྱིས། ངས་ལྕགས་བཟོ་མ་བྱས་ན་དེ་རིང་ཁྱེད་རང་གི་མདོ་མོ་ར་ཤན་ག་ནས་ཉོ་ག་ཞེས་ཁ་ཤོབ་བྱས་པས་ཁོང་ཚོ་སླར་ཡང་གད་མོ་ཤོར། ཚེ་བརྟན་ལྷ་མོས་མུ་མཐུད་དེ། སྐབས་དེ་དུས་ཁྱེད་རང་དང་མཉམ་དུ་ལག་རྩལ་སྦྱོང་མཁན་ཁྲོད་ནས་ཁྱེད་རང་ཙམ་མ་གཏོགས་ལས་ཀ་དེ་ཡར་ལག་པ་འཆང་མཁན་ཨ་ཡོད་ཞེས་དྲིས་པས་དབང་རྒྱལ་གྱིས་དགོད་བཞིན། ཁོང་ཚོ་ཚང་མ་སྐྱེ་ས་སྐྱེ་ཁུངས་ཀྱི་སྐད་ཆ་མང་དུ་འགྲོ་བ་དང་བསྟུན་རྗེས་ཞེ་ཐག་ཆོད་རྗེས་མཚམས་བཞག་སོང་། ཡིན་ནའི་ད་ཆ། འགན་གཙང་བཟོས་པ་དང་རང་ཉིད་ཀྱི་ལག་རྩལ་འགྲོ་རྒྱུ་དེ་བས་ཆེ་རུ་སོང་ཙང་། མཚམས་བཞག་ན་ཕངས་ཀི་ཞེས་བཤད། སྤེན་པས་སྐད་ཆ་ཉན་ཞིང་། ཨ་ལས། ད་བྱེད་དུས་གནས་ཚུལ་དེ་འདྲ་བོ་འདུག་ གལ་སྲིད་སྤོ་བོ་དབང་རྒྱལ་གྱིས་བཅག་བཟོ་བྱས་པ། ད་ལྟའི་མི་རབས་དེ་སུས་དོགས་པ་བྱེད་སྲིད་ཀྱི་མ་རེད། ཡིན་ནའི་མི་རབས་གཉིས་ཙམ་འགྲོ་དུས། རུས་ཁུངས་བཅག་བཟོ་རེད་ཟེར་གྱི་རེད། ཅེས་རང་ཉིད་ཀྱིས་བདེན་དོན་ཆེན་པོ་ཞིག་ཤེས་རྟོགས་བྱུང་བ་ལྟར་བཤད་པས་ཕུན་ཚོགས་ཀྱིས་དེའི་འདྲ་པོ་འདུག་ཅེས་དང་། དེ་ནས་དབང་རྒྱལ་ལ། དེང་སང་བྲེལ་བ་ཆེན་པོ་ཡོད་ཀྱི་རེད། ཅེས་དྲིས་པར་དབང་རྒྱལ་གྱིས། ད་ཡིན་ན་མི་ཚོ་ཕྱུག་པོ་བྱེད་དགོས་ཟེར་བཤད་ཙང་དེ་རིང་ཁྱིམ་ཚང་འདིས་མདོང་མོ་རག་ཤན་ཞིག་ཉོས་ན་སང་ཉིན་ཁྱིམ་ཚང་གཞན་དག་ཅིག་གིས་དགོས་ཡོད་ཟེར་བ་དང་། དེ་རིང་ཁྱིམ་ཚང་འདིས་ལྕགས་ཐབ་ཅིག་བཙུགས་ན་སང་ཉིན་གཞན་དག་གིས་བཙུགས་ཀྱི་ཡིན་ཟེར་བྲེལ་བ་བསྐུལ་བྱས་རྒན་འཁོགས་དབུགས་ཡང་གཏོང་ཁོམ་མི་འདུག་བྱས་ཙང་ང་རྒན་འཁོགས་ཆགས་པ་ཅུང་སྔ་དྲགས་བསམ་གི་ཞེས་བཤད་པ་དང་། དེ་ནས་སྐད་ཆེ་རུ་བཏང་ནས། མི་གཞན་དག་གིས་ཁྱེད་རང་ཚོ་ཕྱུག་པོ་ཡོད་རེད་ཟེར་ཤོད་ཀྱི། རྫ་ལ་དོ་ཚུབ་ཚུབ་དེ་བཏང་པ་ལས་ཐབ་ཅིག་འཛུགས་ཀྱི་མིན་པས། ཞེས་བཤད་པས་ཚེ་བརྟན་ལྷ་མོས། འགན་གཙང་ལེན་མཉམ་ཡིན་ཙང་། ང་ཚོ་གཞན་དག་ལས་ཕྱུག་ག་པར་ཡོད་རེད་ཞེས་སྨྲས། ཕུན་ཚོགས་ཀྱིས། དྲང་པོ་ཞུས་ན་ས་ཆ་གཏན་མ་འཁེལ་བ་མ་གཏོགས་ཁང་པ་དེ་སྤོ་རྩིས་ཡོད། ཡིན་ནའི་སྔོན་ལ་ཡང་འགྲོ་སོང་གཏོང་ནུས་ཀྱི་མི་འདུག་ཅེས་བཤད་མཇུག་བྱས་མ་ཐག་དབང་རྒྱལ་གྱིས། ས་ཆ་ད་ག་བརྒྱབ་ན་མ་འགྲིག་པ་ག་རེ་ཡོད་རེད་ཞེས་བཤད། ཕུན་ཚོགས་ཀྱིས། དེའི་ཁྱིམ་ཚང་གཉིས་ཀས་ས་ཆ་ཧབ་ཐོབ་རྒྱག་རིན་མེད་པར་སྒྲོལ་མར་སྤྲོད་རྒྱུ་བྱས་པ་ཡིན། ད་ལྟ་མོ་རང་ལ་ཕྲུ་གུ་གསུམ་ཡོད་ཙང་ཕྲུ་གུ་ལོང་དུས་ང་ཚོས་ཡིན་ནའི་རོགས་རམ་བྱས་ན་ཁང་པ་ཞིག་རྒྱག་ཐུབ་ཀྱི་རེད་ཅེས་བཤད། དབང་རྒྱལ་གྱིས་ཚེ་བརྟན་ལྷ་མོས་བླུགས་པའི་ཆང་བཏུང་ཞིང་། ཕྲུ་གུའི་པ་ཕ་ཟེར་བ་དེ་དངོས་གནས་དྲིན་ཆེན་པོ་རེད་ཅེས་དང་། དེ་ནས་ཡང་སྤེན་པར་ཁ་གཏད་དེ། ཁྱེད་རང་ལ་རུ་ཁག་ནས་ཁང་པ་ཞིག་སྤྲད་པ་རེད་ཟེར་གི་དེ་དངོས་གནས་རེད་པས། ཞེས་དྲིས་པར། སྤེན་པས་མགོ་ལྕོག་ལྕོག་བྱས་ཏེ། ཁང་པ་དང་ས་ཆ་ཏོག་ཙམ་ཉོས་པ་ཡིན་ཞེས་བཤད། ཕུན་ཚོགས་ཀྱིས་མཇུག་མཐུད་ནས། ཁང་པ་ཐོག་ཁ་བཀབ་བཀབ་ཡིན་ཙང་རིན་པ་སྤྲོད་རིན་འདུག་ཡིན་ནའི་གཙོ་བོ་ནི་དམག་མི་ཕྱིན་པའི་བཀའ་དྲིན་རེད་མ་གཏོགས་ང་ཚོར་ག་པར་ཐོབ་ཀྱི་རེད་ཞེས་བཤད། ཁོང་ཚོས་ཆང་འཐུང་གླེང་མོལ་བྱེད་སྐབས། ཕྱི་མི་ཁ་ཤས་ཡོང་ནས་ཆུ་ཟོམ་འཚོང་རོགས་ཞེས། ཆུ་ཟོམ་རེ་རེ་སྒོར་མོ་9་དང་སྒོར་ཟུར་5་རེ་བྱས་ཏེ་ཉོས་པ་དང་། མ་ཐོབ་པ་རྣམས་ལ་རྗེས་སུ་འཁྱེར་ཡོང་རྒྱུའི་ཁ་དན་བྱས། དབང་རྒྱལ་འགྲོ་ཁར་ཚེ་བརྟན་ལྷ་མོས་དངུལ་བཏོན་ནས་མདོང་མོའི་རིན་པ་སྤྲོད་སྐབས། དབང་རྒྱལ་ར་ཅུང་བཟི་ནས་གདོང་པ་དམར་ལྷང་ལྷང་ཆགས་ཡོད་པ་དང་། ཁོས་གཡོ་ཟོལ་མེད་པའི་སྒོ་ནས། གལ་སྲིད་ཀུང་ཧྲེའི་བཟོ་གྲྭ་ནས་ཉོ་ཐུབ་ན། དེ་དུས་རག་ཤན་རྩེ་གྲ་ལས་སྒོར་65་ཙམ་རེད། ད་ལྟ་རྒྱུ་ཆའི་གོང་མཐོ་རུ་ཕྱིན་ཡོད་ཙང་ཏོག་ཙམ་མ་སྤར་ཀ་མེད་བྱུང་། མདོང་མོའི་རག་ཤན་མ་གཞི་མི་ཁ་ཤས་ལ་ཡོད་པའི་མེ་མདའི་སྐར་རྡོ་ནང་བཞིན་མེད་ནའི། ར་ཨང་དང་པོ་ཡིན། མི་གཞན་དག་ལ་ཡ་སྒོར་85་ནས་བཅག་གི་མེད། ཡིན་ནའི་ལས་དེ་རིང་ཆང་མང་པོ་བཏུང་ཙང་80་ཐམ་པ་ཡར་རྒྱག་གི་ཡིན་ཞེས་ཐག་བཅད། དེ་སྔོན་ལྟར་གྱི་རྟ་མང་པོ་མེད་ན་ཡང་། གྲོང་ཚོའི་ནང་གི་རྟ་སྒྲིག་འཛུགས་བྱས་ནས་འདི་ལོའི་འོང་སྐོར་ཐོག་རྟ་པ་རྣམས་ཀྱིས་རྟ་རྒྱུག་རྒྱུ་ཡིན་པ་དང་ལྷ་མོ་ཡང་འཁྲབ་སྟོན་བྱེད་རྒྱུ་ཡིན། དེ་སྔོན་གྱི་ལྷ་མོའི་དགེ་རྒན་དེ་བསྡད་མེད་ན་ཡང་ལྷ་མོ་འཁྲབ་མྱོང་ཡོད་པའི་མི་ཁ་ཤས་བསྡད་ཡོད་པ་དེ་དག་གིས་འཁྲབ་ཆས་ཆ་ཚང་པོ་མེད་པའི་ཆ་རྐྱེན་འོག་ཤོག་བུའི་འབག་བཟོས་པ་དང་ལྷ་མོ་བ་དེ་དག་གི་ཁྱིམ་ནས་གཞོན་ནུ་ཁ་ཤས་ཤིག་བདམས་ཏེ་དེང་སྐབས་འཁྲབ་སྦྱོང་བྱེད་བཞིན་ཡོད། དོན་གྲུབ་ར་ལུག་འཚོ་ས་ནས་ཀྱང་རྣམ་ཐར་གྱི་སྒྲ་དང་རྔ་འཛིང་གི་སྒྲ་ཐོས་ཀྱི་ཡོད་པས་དེ་འདྲའི་འགྱུར་ཁུག་སྙན་པོ་རང་མེད་ན་ཡང་གང་ལྟར་སེམས་པའི་ནང་དུ་སྤྲོ་སྣང་རབ་ཏུ་འཕེལ་བར་བྱེད་པས་རང་གི་འཁྲིས་སུ་ཡོད་པའི་སྒྲོལ་མའི་བུ་སྟེ་རང་གི་ཚ་བོ་མིག་དམར་ལ། འོང་སྐོར་རིང་རང་གི་ར་ལུག་གླགས་འཁེལ་བ་འདུག་གས་ཞེས་དྲིས་པར་མིག་དམར་གྱིས། སྤོ་ལགས་ཁྱེད་རང་ག་པར་ཐད་ཡོད་ཅེས་དྲིས། དོན་གྲུབ་ཀྱིས་སེམས་ལ། ཕྲུ་གུ་དེ་ཡང་ལྟད་མོ་ལྟ་དགོས་པས་དེ་ལྟར་བྱས་ན་ག་རེ་འགྲིག་སྙམ་པ་དང་། ཡང་སེམས་ནང་། འོང་སྐོར་རིང་གྲབས་ཡོད་ཙང་། ཕུན་ཚོགས་སླེབས་ཐུབ་མིན་མ་ཤེས། རྡོ་རྗེ་ཁྱིམ་གྱི་མག་པ་ཡར་འགྲོ་རོགས་ཟེར་ན་སྙམ་ན་ཡང་། ལམ་སང་། དེ་འདྲས་དེ་བས་ག་ལ་འགྲིག་ཁོ་ནི་ད་རེས་ལོ་འདིའི་འོང་སྐོར་གཏོང་ཐེངས་དང་པོ་ཡིན་པས་ཡོང་གི་མ་རེད་སྙམ་ནས། རང་གི་བསམ་ཚུལ་རང་གིས་རྩིས་མེད་དུ་བཏང་། འོན་ཀྱང་ལྷ་མོ་འཁྲབ་པའི་ཉིན་མོ་ལྟ་རྒྱུ་མ་བྱུང་ན་དེ་བས་ཕངས་པོ་རེད། ཉེ་བའི་དུས་ནས་བཟུང་རྙིང་མིན་གསར་མིན་གྱི་སྣང་གསལ་རྣམ་ཐར་ཁ་ཤས་རླུང་འཕྲིན་ནས་ཐོས་རྒྱུ་ཡོད་པ་ཕུད། ལོ་མང་པོ་དེ་འདྲའི་རིང་ལྷ་མོ་དང་རྣམ་ཐར་ངོ་མ་མཐོང་དུས་གཏན་ནས་མ་བྱུང་སྙམ་ནས་ཡུད་ཙམ་སོང་རྗེས་མིག་དམར་ལ། འོང་སྐོར་རིང་ལ་ཡ་ལྷ་མོ་འཁྲབ་ནའི་ལས་ཕྲུ་གུ་ཡ་ལྟད་མོ་ཡོད་མ་རེད། ཕྲུ་གུ་དགོང་དག་གློག་བརྙན་བལྟས་ཆོག་གི་རེད་ཅེས་ཞུས་སྐབས་མིག་དམར་གྱིས། ཨ་མས་ང་ཡ་དེ་འདྲས་བཤད་བྱུང་། ལུག་ཁྱུ་ངས་འཚོ་ཐུབ་པ། ཞེས་ལན་བཏབ། སྐབས་དེར་ཚེ་བརྟན་ལྷ་མོ་ནི་ཁང་པའི་ནང་ཡུལ་ཡུལ་པོར་གནས་ཏེ་སེམས་པར་ཕུན་ཚོགས་འོང་སྐོར་ལ་རྗེས་ཟིན་ཨ་ཡོང་སྙམ་ནས་སྒུག་ཡུན་མི་ཐེག་པའི་སྣང་བ་བྱུང་། ཉེ་སྔོན་ས་ཁུལ་དུ་ཐུག་ཕྲུག་ཁག་ཅིག་འབྱོར་འདུག་ཅེས་པའི་སྐད་ཆ་ཐོས་རྗེས། ཕུན་ཚོགས་ཀྱི་འཆར་གཞི་གློ་བུར་དུ་གྱུར་ནས་ཆུས་ཡིད་བརྟན་ཁང་ནས་མ་རྩ་གཡར་བ་དང་ཡུལ་ཟོག་ཁག་ཅིག་བསྒྲུབས་ཏེ་ སྤེན་པའི་མོས་མཐུན་ཡོད་མིན་ལ་མ་ལྟོས་པར། ཁོ་ཁྲིད་དེ་རྫོང་དང་ཆུས་ནས་ངོ་སྤྲོད་ཡི་གེ་བླངས་ཐོག་ཐད་ཀར་ས་ཁུལ་གནས་ཡུལ་དུ་ཐོན་པ་དང་། ད་དུང་རྫོང་གི་ཁ་ལོ་བ་ཞིག་དང་ཁ་ཆད་བྱས་རྗེས། མ་དངུལ་ལྷག་མ་བྱུང་ན་ཚོང་ཟོག་ཕྲན་ཙམ་ཉོས་ཏེ་འཁྱེར་ཡོང་གི་ཡིན་ཞེས་བཤད་དེ། བྲེལ་བ་འཚུབ་འཚུབ་ངང་ནས་ཐོན། ཚེ་བརྟན་ལྷ་མོས་རྩིས་བརྒྱབ་དུས། ཕུན་ཚོགས་གཟའ་འཁོར་གཅིག་ལྷག་ཙམ་འདས་ཟིན་པས་ད་ནི་ཡོང་གྲབས་ཡོད་ཀྱི་རེད་སྙམ། ཚེ་བརྟན་ལྷ་མོ་གཅིག་པུར་ཁང་པའི་ནང་སྡོད་འདོད་མེད་པས། སྒྲོལ་མ་སྐད་བཏང་རྗེས་སླེ་པོ་རེ་ཁྱེར་བ་དང་ཁང་པར་སྒོ་ལྕགས་བརྒྱབ་སྟེ་རྩྭ་འཐོག་པར་འགྲོ་སྐབས། ཉེ་འདབས་ཀྱི་གླིང་གའི་ནང་དུ་ལྷ་མོ་འཁྲབ་སྦྱོང་བྱེད་མཁན་ཡོད་རྐྱེན། མཐའ་འཁོར་དུ་རྒན་འཁོགས་དང་ཕྲུ་གུ་མང་པོ་ཞིག་ལྟ་བཞིན་ཡོད་པས། ལྷ་མོར་མགོ་གཡེངས་པའི་སྤེན་པ་བུ་ཁྲིད་ཀྱི་འཁྲིས་སུ་ཕྱིན་ནས། ཨ་མ་རྩྭ་སླེ་པོ་གང་བཀོག་ག་འགྲོ་ཡིན། རང་སྡོད་ཨ། ཞེས་བཤད། བུ་ཁྲིད་ཀྱང་དེ་གར་ཡོད་པས་ཚེ་བརྟན་ལྷ་མོ་མཐོང་འཕྲལ། ང་ཡང་ཡོང་གི་ཡིན། ཏོག་ཙམ་སྒུག་ཨ། ཞེས་བཤད་དེ་རྒྱུག་ཤར་གློད་ནས་སླེ་པོ་ལེན་ག་ཕྱིན། ཁོང་ཚོ་གཞུང་ལམ་ལས་ཁ་བྲལ་ཏེ་བང་ཁའི་དཀྱིལ་དུ་འགྲོ་རྩིས་བྱེད་སྐབས། ཡུན་རིང་མེ་དབལ་གྱི་སྔོ་ནག་ཏུ་གྱུར་པའི་བཞིན་རས་ལས་གཉེར་མས་ཁེངས་པ་དང་། སྐྲ་ཐུང་ཐུང་ལས་བཞག་མེད་པའི་མགོ་བོར་རས་ཞྭ་ལྕེ་ལེབ་ཡོད་པ་ཞིག་གྱོན། ཕྱུ་པ་ནག་པོའི་ཕུ་ཐུང་གཉིས་ཀ་སྐེད་པར་དཀྲིས་པ་དང་། རྐང་པར་འཇུར་རྟ་གྱོན་པའི་མི་ཞིག་ཐ་མག་འཐེན་གྱིན་དུ་ཐང་ཤ་དོད་པོའི་སྒོ་ནས་གོམ་པ་སྤོས་ཏེ་མདུན་དུ་ཡོང་གི་ཡོད་པ་དང་། དེའི་འཁྲིས་ལ་ལོ་15་16་ལ་སླེབས་པའི་བུ་ཞིག་རྒྱབ་ཏུ་ཟོ་ཆས་དང་ར་སྤུ་ཟིང་ཟིང་གི་འབུད་པ་གཉིས་འཁྱེར་ནས་ཡོང་གི་ཡོད་པས། ཚེ་བརྟན་ལྷ་མོས་ལམ་སང་། ཨོ་ལགས། ག་པར་ཐད་མཁན་ཡིན་པ། ཞེས་འཚམས་འདྲི་བྱས། མི་དེས། ང་གྲོང་ཚོ་དང་པོའི་དབང་འདུས་ལགས་ཀྱི་ས་ལ་ཡ། ཟོ་ར་བཟོ་ག་ཕྱིན་པ་ཡིན། ཞེས་ལན་བཏབ། མི་དེ་ནི་ལྷག་རྡོར་འདས་པོའི་པ་ཕ་ཡིན་པ་དང་། བུ་དེ་ནི་སྔོན་གྱི་མནའ་མར་སྐྱེས་པའི་བུ་ཡིན་ཞིང་། བུ་ཁྲིད་ཀྱིས་བུ་དེའི་གདོང་ལ་ལྟ་བཞིན། ད་ཡིན་ན་ཨོ་ལགས་ལ་ཡ་དཔུང་རོགས་ཡག་པོ་ཞིག་བྱུང་ཤག་ཅེས་བཤད་པས། མི་དེས། ད་ཡིན་ན་ཁོ་འཇོན་ཐག་ཆོད་ཡོད། འབུད་པ་རྒྱག་ཐུབ་མ་ཟད་ཇག་བཟོ་ཡས་ཤེས་ཀྱི་ཡོད་ཙང་ཨ་ཅག་ཚོ་ཡ་རྩིས་ཁེབས་འདྲ་བཟོ་དགོས་བྱུང་ན་སྣང་དག་མེད། ཅེས་ཁ་ཤོབ་དང་སྦྲགས་ནས་བཤད་པས་ཁོང་ཚོ་གད་མོ་དགོད་བཞིན་སོ་སོའི་གནས་སུ་ཆས། ས་ཞིང་ཁྱོན་ཡོངས་ལ་ལོ་ཏོག་སྨིན་ཡོད་པའི་རྣམ་པས་ཁེངས་ཤིང་། ཆར་པ་ཟིམ་ཟིམ་བབས་འགོ་ཚུགས། ཚེ་བརྟན་ལྷ་མོ་དང་སྒྲོལ་མ་ཚེ་བརྟན་ལྷ་མོའི་ཁྱིམ་གྱི་ཞིང་ཁའི་ནང་དུ་འཛུལ་བ་དང་། བུ་ཁྲིད་ཀྱང་སོ་སོའི་ཞིང་ཁའི་ནང་དུ་འཛུལ་ནས་རྩྭ་ངན་སླེ་པོ་གང་བཀོག་ཚར་སྐབས། ཁོང་ཚོའི་ལུས་པོ་ཅུང་བངས་ཡོད་པས་སྒྲོལ་མས། ད་ཆར་ཕབ་ཀྱིས་ལོག་འགྲོ། ཞེས་བཤད། བུ་ཁྲིད་ཀྱིས་ལམ་སང་། ཆར་པ་སིམ་སིམ་ཞིག་གིས་འཁྱག་ཀྱང་འཁྱག་གི་མི་འདུག་ཉི་མ་ལྷང་ལྷང་ཅིག་གིས་དྲོས་ཀྱང་དྲོས་ཀྱི་མི་འདུག་ཅེས་བཤད་དེ་གད་མོ་བགད། སྐབས་དེར་ལག་སྐྱོར་འདྲུད་འཐེན་འཁོར་ལོ་ཞིག་གི་སྐད་སྒྲ་རྣ་བར་ཐོས་ཡོང་བས་སྒྲོལ་མས་ལམ་སང་། ཨ་ཅོ་ཕུན་ཚོགས་ཁོ་གཉིས་ཡིན་གྱི། ཞེས་བཤད། ཁོང་ཚོས་ལམ་སང་ཞིང་ཁའི་མུ་ཁར་ཐོན་ནས་ལྟ་སྐབས། དེ་ནི་ཁོང་ཚོས་རྒྱུས་མངའ་དང་མིག་འདྲིས་ཡོད་པའི་ཆུས་ཀྱི་ཐོག་ཕྲུག་དེ་ཡིན་པ་གསལ་པོ་མཐོང་བས། ཁོང་ཚོའི་བཞིན་ལས་མངོན་པའི་དགའ་སྤྲོ་དང་རེ་བའི་རྣམ་པ་དག་ལམ་སང་ཡལ། ཁོང་ཚོའི་ཞིང་ཁའི་མུ་ཁ་དེར་ཡུད་ཙམ་བསྡད་ནས་ཚེ་བརྟན་ལྷ་མོས་སྤྲད་པའི་ཡོས་ཟ་བཞིན་གླེང་མོལ་སྣ་ཚོགས་བྱས། བུ་ཁྲིད་ཀྱིས། དེ་སྔོན་ཨ་ཅོ་ལྷ་སར་སློབ་སྦྱོང་ལ་ཡ་ཕྱིན་པའི་རྗེས་ལ་ཡ་ང་གཉིས་ཀྱིས་ཞིང་ཁ་དེའི་སྒང་ནས་ཆུས་ཀྱི་ཡི་གེ་བ་ག་ཚོད་སྒུག་པ། ཚེ་བརྟན་ལྷ་མོས་ཀྱང་དྲན་གསོས་ནས། རེད་ད། བྱ་བ་དེ་འདྲས་བྱུང་རྗེས་ཡུན་རིང་མ་ཕྱིན་པའི་སྣང་བ་ཡོད་ནས་བསམ་བློ་གཏོང་དུས། ད་ལྟ་ང་ཚོ་ཚང་མ་སྤུ་གུའི་ཨ་མ་ཆགས་པ་དང་དེའི་བར་ལ་ཡང་གནས་ཚུལ་མང་པོ་ཐོན་པ་རེད། ཅེས་བཤད། ཁོ་གཉིས་ཀྱིས་སྐད་ཆ་དེ་དག་ཤོད་སྐབས་སྒྲོལ་མ་ནི་ཕྱི་ལ་ཁུ་སིམ་མེར་བསྡད་ནས་ཉན་བཞིན་ཡོད་པ་དང་། རང་ཉིད་ལ་དྲན་གསོ་བྱེད་འོས་པའི་བྱ་བ་གང་ཡང་མེད་པ་ལྟར་དུ་སྣང་། ཚེ་བརྟན་ལྷ་མོས། ད་ལོའི་འོང་སྐོར་ནི་ཕུན་སུམ་ཚོགས་པ་ཞིག་ཡིན་ནའི་ཨ་ཅོ་ཁོ་གཉིས་མ་སླེབས་ན་སེམས་པ་སྐྱིད་པོ་ཁྱོན་ནས་ཡོང་མི་འདུག་ཅེས་སྨིན་མ་བསྡུས་ནས་བཤད་པས་བུ་ཁྲིད་ཀྱིས་དགའ་སྤྲོས་ཁེངས་པའི་རྣམ་འགྱུར་སྟོན་བཞིན། ད་ལྟ་མི་ཚང་མས་ཁ་ལྷ་ས་དང་སྣ་ལྷ་ས་ཟེར་ཇོ་བོ་མཇལ་གར་འགྲོ་གི་ཡོད་ཙང་དངོས་གནས་མི་ཡག་རེད་ཤག་ད་ལོ་དགུན་ཁ་ཡ་ཡོང་འབབ་འགྲིག་བྱུང་ན། ང་ཚོ་མཉམ་དུ་ཇོ་བོ་མཇལ་གར་ཐེངས་གཅིག་ཁྲིད་དང་ཟེར་གྱི་ཡིན། ཞེས་བཤད་པས་ཚེ་བརྟན་ལྷ་མོས་ཀྱང་། འོང་རེད། ལྷ་སར་འགྲོ་རྒྱུ་མ་བྱུང་ན་མི་ཚེའི་ཕྱེད་ཀ་ཡིན་ཟེར་ཤོད་སྲོལ་ཡོད་ཙང་ངེས་པར་དུ་ཐེངས་གཅིག་སླེབས་ཐུབ་པ་བྱེད་ཀྱི་ཡིན། ཞེས་བཤད། སྐབས་དེར་སྒྲོལ་མས། ང་ནི་གང་ལྟར་མི་ཚེ་ཕྱེད་ཀ་ཡིན་ཡིན་པ་ཡིན་ཙང་ལྷ་སར་སླེབས་པའི་རེ་བ་ནི་ཁྱོན་ནས་མེད། དེ་ལས་ཨ་ཅོ་ཁོ་གཉིས་ཀྱིས་ཐོག་ཕྲུག་སླེབས་ན། རྫོང་ལ་ཡ་ལྟད་མོ་ཞིག་ལྟ་གར་ཁྲིད་རོགས་གནང་ཟེར་གྱི་ཡིན། ད་བར་ལ་ཡ་ཐད་ཀར་མ་གཏོགས་ཐོག་ཕྲུག་ནང་ལ་ཡ་བསྡད་མྱོང་ཁྱོན་ནས་མེད། ཅེས་བཤད་པས་ཁོ་གཉིས་གད་མོ་ཤོར་བ་དང་། སྒྲོལ་མ་རང་ཉིད་ཀྱང་སོ་སོའི་བྱིས་བློས་སྦགས་པའི་སྐད་ཆར་བསམ་བློ་གཏོང་བཞིན་ཁོ་གཉིས་དང་མཉམ་དུ་གད་མོ་ཤོར། གསན་མཁན་རྣམ་པ་ཚོ། གོང་དུ་གསན་པ་དེ་ནི་བཀྲ་ཤིས་དཔལ་ལྡན་ལགས་ཀྱིས་བརྩམས་པའི་སྒྲུང་གཏམ། ཕལ་པའི་ཁྱིམ་ཚང་གི་སྐྱིད་སྡུག་ཅེས་པའི་ཞུ་འཕྲོས་རྣམས་རེད། དེ་རིང་ནས་བཟུང་བརྩམས་སྒྲུང་འདི་ཆ་ཚང་ཞུས་ཟིན་པ་ཡིན། ཐེངས་འདིའི་ལེ་ཚན་གྱི་རྩོམ་སྒྲིག་འགན་འཁུར་བ་དང་དབྱངས་སྟོན་པ་ཤེས་རབ་ནས། ལེ་ཚན་འདིའི་སྒྲ་ཕབ་སྒྲིག་སྦྱོར་གནང་མཁན་རི་ཡང་ལགས་ཀྱི་ཚབ་ཞུས་ཏེ། ཁྱེད་རང་གིས་ལེ་ཚན་འདི་གསན་ཞིབ་གནང་བར་ཐུགས་རྗེ་གནང་ཞུ་དང་ཆབས་ཅིག་ ལྷན་རྒྱས་བཀྲ་ཤིས་བདེ་ལེགས།